མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་མཛད་རྒྱུ་ཡིན། སྨད་ཆའི་ལེའུ་59བ། གྲུབ་མཐའ་སྣ་ཚོགས་པའི་དྲ་བ། འཚོ་བྱེད་གཞོན་ནུའི་ཨར་མིའི་ཚལ་ནི་ཆེས་བག་ཕེབས་ལ་གུ་ཡངས་པ་ཞིག་ཡིན་ཞིང་། ཚལ་དེར་དགེ་སློང་མའི་བཞུགས་ཤག་ཏུ་སྐྱེ་བོ་མང་དག་ཅིག་ཀྱང་གསར་སྐྲུན་ཡོད། དགོང་མོ་ཞིག་ལ་བཟང་ལྡན་མ་ཞེས་པའི་དགེ་སློང་མ་ན་གཞོན་ཞིག་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ། མོ་ལ་འཕྲད་པའི་དཀའ་ངལ་ཞིག་སྙན་སེང་ཞུས། དཀའ་ངལ་ནི་འདི་ལྟར། དགེ་སློང་མ་དེས་བསོད་སྙོམས་བསླངས་ཏེ། བྱེ་རྡུལ་གྱིས་ཁེངས་པའི་ལམ་སྟོང་ཞིག་བརྒྱུད་ནས་ཨར་མིའི་ཚལ་དུ་ལོག་ཡོང་སྐབས། གློ་བུར་དུ་སྐྱེས་པ་ཞིག་གིས་མོའི་སྔུན་བཀག་པར། དགེ་སློང་མ་བཟང་ལྡན་མས་མི་དེའི་ཀུན་སློང་མ་རུང་བ་ཡིན་པ་ཚོར་བས། རང་ཉིད་ཀྱི་སེམས་ལྷོད་ལ་འབབ་པ་དང་། རིག་པ་གསལ་བོར་ཡོང་སླད། དབུགས་འབྱུང་རྔུབ་ལ་རྩེ་གཅིག་པའི་དྲན་པ་བསྟེན་ཏེ། སྐྱེས་པ་དེའི་མིག་ཟུང་ལ་ཐད་ཀར་ཅེར་ནས་སྨྲས་པ། སྐུ་ཞབས་ལགས། ང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་ལ་ཞུགས་པའི་བཙུན་མ་ཞིག་ཡིན་པས། ལམ་ཁ་གནང་བར་ཞུ། ད་ང་བཙུན་དགོན་དུ་ལོག་དགོས་ཞེས་གསུངས་པར། མི་དེ་ན་རེ། ཁྱོད་ནི་ལོ་ན་གཞོན་ཞིང་མཛེས་སྡུག་ལྡན་པ་ཞིག་ཡིན་པས། ཁྱོད་ཀྱིས་མགོའི་སྐྲ་བྲེགས་ཤིང་ལུས་ལ་ངུར་སྨྲིག་གི་གོས་གྱོན་ཏེ། ཅིའི་ཕྱིར་སོ་སོའི་མི་ཚེ་འཕྲོ་བརླག་ཏུ་གཏོང་བ་ཡིན། ཅིའི་ཕྱིར་བྱ་བྲལ་བ་ལྟ་བུའི་འཚོ་བ་སྐྱེལ་གྱིན་ཡོད། ཡ་མཛེས་མ་ལགས་ཉོན་དང་། ཁྱོད་ཀྱི་སྐུ་ལུས་ནི། ཝ་ཎིའི་དར་གོས་ཀྱིས་བཙེམས་པའི་ས་རི་ཡིས་གཡོག་དགོས་པ་ཞིག་འདུག་ངས་ད་བར་ཁྱེད་ལྟ་བུའི་བུད་མེད་མཛེས་མ་ཞིག་མཐོང་མ་མྱོང་། ཁྱོད་ངའི་གམ་དུ་ཤོག་དང་། ངས་ཁྱོད་ལ་ལུས་ཀྱི་དགའ་བདེ་དེ་ཅི་འདྲ་ཞིག་ཡིན་མིན་སྟོན་ཆོག་ཅེས་བཤད་པར། དགེ་སློང་མ་དེ་སེམས་ཞི་བར་གནས་ཏེ་སྨྲས་པ། ད་ཁྱོད་ཀྱིས་གླེན་པའི་སྐད་ཆ་དེ་འདྲ་མ་གསུངས། ངས་སོ་སོའི་མི་ཚེ་ནང་ཐར་བ་དང་ཐམས་ཅད་མཁྱེན་པའི་དགའ་བདེ་འཚོལ་བཞིན་ཡོད། འདོད་པའི་ཡོན་ཏན་མངའ་བས་སྡུག་བསྔལ་འབའ་ཞིག་ལ་སྦྱོར་བར་བྱེད། དེས་ན་ཁྱོད་ཀྱིས་ང་ལ་ལམ་ཁ་ཐོངས་ཤིག་དང་། ངས་ཁྱེད་ཀྱི་བསམ་ཤེས་ལ་བཀའ་དྲིན་ཞུ་ངེས་ཡིན་ཞེས་གསུངས་པར། འོན་ཀྱང་མི་དེས་མོའི་ཞལ་ལ་མ་ཉན་པར། ཁྱོད་ཀྱི་སྤྱན་ཟུང་ནི་ཅི་འདྲའི་མཛེས་ཤིང་ཡིད་དུ་འོང་། འདི་འདྲའི་སྤྱན་ཟུང་ཡིད་དུ་འོང་བ་ཞིག་ངས་དེ་སྔོན་གཏན་ནས་མཐོང་མ་མྱོང་། ཁྱོད་ཀྱིས་ང་ལྐུགས་པ་ལྟ་བུར་མ་བརྩི་རོགས། ངས་ཁྱོད་ནམ་ཡང་གཏོང་གི་མིན། དེ་ལས་ང་དང་མཉམ་དུ་འགྲོ་ཞེས་བཤད་བཞིན། མི་དེས་ལག་པ་བརྐྱངས་ཏེ། མོ་རང་འཇུ་རྩིས་བྱས་ན་ཡང་། མོས་གོམ་པ་འགའ་ཕྱིར་ནུར་བྱས་པས་འཇུ་མ་ཐུབ། དེ་ནས་དགེ་སློང་མ་བཟང་ལྡན་མ་ན་རེ། སྐུ་ཞབས་ལགས། ཁྱོད་ཀྱིས་བཙུན་མ་ཞིག་ལ་བཙན་གྱིས་བརྙས་བཅོས་བྱེད་མི་རུང་། རྒྱུ་མཚན་ནི། ང་ལ་མཚོན་ན་འདོད་པ་དང་བདག་འཛིན་གྱི་འཚོ་བའི་ཡིད་ཟིན་ཏེ། ཆེས་ཉམས་ལེན་གྱི་འཚོ་བ་འདི་བདམས་པ་ཡིན། ཁྱེད་ཀྱིས་ངའི་མིག་ཟུང་ཡིད་དུ་འོང་བར་མཐོང་བ་མ་ཡིན་ནམ། དེས་ན་འགྲིག་འདུག་ངས་རང་ཉིད་ཀྱི་མིག་གཉིས་བཏོན་ཏེ་ཁྱོད་ལ་འབུལ་ཆོག་ཁྱེད་ཀྱིས་ང་ལ་བཙན་དབང་གཏོང་བ་ལས་ང་ལོང་བར་འགྱུར་ཀྱང་འགྱོད་པ་ཡེ་ནས་མེད། ཅེས་གསུངས། དགེ་སློང་མ་བཟང་ལྡན་མས་སེམས་ཐག་གཙང་བཅད་ཀྱིས་བཀའ་མོལ་དེས་མི་དེ་ཕྱིར་ནུར་བྱེད་དགོས་བྱུང་། མི་དེས་དགེ་སློང་མ་ཁོང་ཞལ་ནས་གང་གསུང་བ་ཇི་བཞིན་སྒྲུབ་ཐུབ་མཁན་ཞིག་ཡིན་པ་ཤེས་པས། ཕྱིར་ནུར་གྱི་གོམ་པ་འགའ་སྤོས་པས། དགེ་སློང་མ་བཟང་ལྡན་མ་ན་རེ། ཁྱོད་ཀྱི་འདོད་སྲེད་དེ་ནག་ཉེས་ཀྱི་རྒྱུ་རུ་མ་ཚུད་པར་གྱིས་ཤིག་རྒྱལ་པོ་གཟུགས་ཅན་སྙིང་པོས་བཅོམ་ལྡན་འདས་ཀྱི་དགེ་འདུན་པར་སུ་ཞིག་གིས་གནོད་འཚེ་བཏང་ན། དེར་ཁྲིམས་གཅོད་ནན་མོ་གཏོང་གི་ཡིན་ཞེས་བཀའ་ཁྱབ་སྤེལ་བ་མ་རྟོགས་སམ། གལ་ཏེ་ཁྱོད་ཀྱིས་ཚུལ་མཐུན་མ་བྱས་པར། ངའི་བསླབ་སྡོམ་རལ་བར་བྱས་ཚེ། ཁྱོད་འཛིན་བཟུང་དོ་དམ་བྱས་ནས་ཉེས་ཆད་ལྗིད་མོ་གཅོད་ངེས་རེད་ཅེས་གསུངས། གློ་བུར་དུ་མི་དེས་དྲན་པ་སླར་རྙེད་པ་ལྟར་འགྱུར་ཅིང་། མ་རིག་པས་ཀུན་ནས་བསླངས་པའི་འདོད་ཆགས་དེས་སྡུག་བསྔལ་ལ་སྦྱོར་གྱིན་ཡོད་པ་ཤེས་པས། ཁོ་རང་ཡོངས་སུ་ཕྱིར་ནུར་གྱིས་བཙུན་མ་དེ་ལ་ལམ་ཁ་ཕུལ་ཏེ། ཕེབས་ཅིག་ཞུས་པ་དང་། བཙུན་མ་ལགས། ང་ལ་དགོངས་ཡངས་གནང་རོགས། ཁྱེད་ཀྱིས་ཆོས་ཚུལ་འདི་ལ་གྲུབ་འབྲས་གཡུར་དུ་ཟ་བའི་རེ་སྨོན་ཡོད་ཅེས་ཞུས་པར། དགེ་སློང་མ་བཟང་ལྡན་མས་ཕྱི་བལྟས་ཙམ་ཡང་མ་ལྷོད་པར་བྱིན་ནོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་ན་གཞོན་དེའི་སྙིང་སྟོབས་དང་། ཁ་གསལ་གྱི་རང་བཞིན་ལ་བསྟོད་བསྔགས་གནང་སྟེ་སྨྲས་པ། བཙུན་མ་ཚོ་མི་མེད་ལུང་སྟོང་དུ་གཅིག་པུར་ཕེབས་རྒྱུ་ཧ་ཅང་ཉེན་ཁ་ཆེ་བས། ངས་དང་ཐོག་བུད་མེད་རབ་ཏུ་འབྱུང་རྒྱུར་སོམ་ཉི་བྱེད་དགོས་པའི་རྒྱུ་མཚན་གཅིག་འདི་ཡིན། བཟང་ལྡན་མ། ཉི་མ་དེ་རིང་ནས་བཟུང་། བཙུན་མ་ཚོས་ཆུ་བོར་བརྒལ་དགོས་ཀྱིན་ཡོད་ན་ཡང་རུང་། གྲོང་གསེབ་ཏུ་བསོད་སྙོམས་ལ་ཕེབས་དགོས་ཀྱིན་ཡོད་ན་ཡང་ཆོག་ནགས་ཁྲོད་དང་ཞིང་ཁ་སོགས་སུ་ཕེབས་དགོས་ཀྱིན་ཡོད་ན་ཡང་འདྲ། གང་ལྟར་ཀྱང་བཙུན་མ་རྣམས་གཅིག་པུར་འགྲུལ་བཞུད་གནང་མི་ཆོག་པ་བྱེད་ཀྱི་མ་ཟད། ཉལ་བའི་སྐབས་སུ་ཡང་གཅིག་པུར་ཉལ་མི་ཆོག་པ་བྱེད་ཀྱི་ཡིན། བཙུན་མ་རྣམས་བཙུན་དགོན་གྱི་སོ་སོའི་སྤྱིལ་བུའི་ནང་ཡིན་ན་ཡང་འདྲ། ཤིང་སྡོང་འོག་ཏུ་ཡིན་ན་ཡང་རུང་། ནམ་ཡང་གཅིག་པུར་ཉལ་མི་རུང་། བཙུན་མ་ཚོ་ལྗོངས་རྒྱུར་ཕེབས་སྐབས། ཡང་ན་ཉལ་བའི་སྐབས་སོགས་ཏེ། མདོར་ན་ཡུལ་དུས་གང་གི་སྐབས་སུ་ཡང་། ཕན་ཚུན་ལ་རོགས་རམ་དང་སྲུང་སྐྱོབ་ཐོབ་ཆེད། མ་མཐའ་ཡང་ཕྱག་རོགས་བཙུན་མ་གཅིག་དང་ལྷན་དུ་ཕེབས་དགོས་ཞེས་གསུངས། དེ་ནས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་ཞལ་ཕྱོགས་ཏེ་སྨྲས་པ། ཀུན་དགའ་བོ། སྡོམ་ཁྲིམས་གསར་བ་འདི་ཚོར་ཐུགས་སྣང་གནང་སྟེ། དགེ་སློང་མ་རྒན་པ་ཚོར་སྔར་བས་དགེ་སློང་མའི་སྡོམ་ཁྲིམས་ཀྱི་སྟེང་དུ། དེ་རིང་གི་སྡོམ་ཁྲིམས་གསར་བ་འདི་དག་ཁ་སྣོན་གྱིས་ཤིག་ཅེས་གསུང་རོགས། ཞེས་བཀའ་སྩལ། བཅོམ་ལྡན་འདས་འཚོ་བྱེད་གཞོན་ནུའི་ཨར་མོས་ཚལ་ནས་ཞལ་གྱེས་ཏེ། འཁོར་དགེ་སློང་མ་མང་བོ་དང་བཅས། ནཱ་ལེནྡྲར་བྱོན་ཞིང་། དགེ་སློང་ཚོས་སོ་སོའི་དབུགས་འབྱུང་རྔུབ་ལ་མཉམ་པར་བཞག་སྟེ་དལ་ལྷོད་ཀྱིས་བྱོན། དགེ་སློང་དེ་ཚོའི་རྒྱབ་ན་དྲང་སྲོང་སུ་ཀྲི་ཡ་དང་ཁོང་གི་སློབ་བུ་ཚངས་སྦྱིན་གཉིས་ཕེབས་ཀྱིན་ཡོད་ཅིང་། ཁོང་གཉིས་ཀྱི་སྐད་གསང་མཐོན་པོས་བཅོམ་ལྡན་འདས་དང་ཁོང་གི་གདམས་པའི་སྐོར་ལ་ལབ་གླེང་གནང་། དེ་ལྟར་སུ་ཀྲི་ཡས་བཅོམ་ལྡན་འདས་ལ་ཟུར་ཟ་དང་འཕྱ་སྨོད་ཀྱི་སྐྱོན་བརྗོད་བྱས་ན་ཡང་། ཁོང་གི་སློབ་བུས་སྨྲ་བརྗོད་བདེ་ཞིང་གོ་དོན་ར་སྤྲོད་ཀྱི་ལམ་ནས་སངས་རྒྱས་ཀྱི་གདམས་པར་བསྟོད་བསྔགས་བྱས་ཏེ་རྒོལ་ལན་བྱས་པར། དགེ་སློང་ཚོས་གླེང་མོལ་དེ་གསན་པས་སེམས་འགུལ་ཐེབས་ན་ཡང་ལེགས་ཉེས་གང་ཡང་མ་གསུང་བར་བྱོན། ཉིན་དེའི་དགོང་མོར་དགེ་སློང་ཚོས་ཨམ་བ་ལ་ཏི་ཀ་ནས་ངལ་གསོས། གནས་དེ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་ཁྱིམ་ཚང་ལ་དབང་བ་དང་། ཤིང་འབྲས་ཕུན་སུམ་ཚོགས་པའི་ནགས་ཀླུང་ཡངས་པོ་ཞིག་ཡིན་སྟབས། རྒྱལ་པོ་མཆོག་གིས་ཆོས་ལུགས་ལ་དབྱེ་བ་མེད་པར། ཆོས་བྱེད་མི་སྣ་སུ་ཞིག་ཡིན་རུང་། ཨམ་བ་ལ་ཀི་ཏའི་ཚལ་དུ་སྐུ་ངལ་གསོས་ཏེ་བཞུགས་ན་འགྲིག་ཅེས་གསལ་བསྒྲགས་གནང་ཡོད། དྲང་སྲོང་སུ་ཀྲི་ཡ་དང་ཁོང་གི་སློབ་བུ་ཚངས་སྦྱིན་གཉིས་ཀྱང་དགོང་མོ་དེར་དེར་མལ་ཕུབ། ཕྱི་ཉིན་ཞོགས་པར་དགེ་སློང་ཚོས་ཁ་སང་བྲམ་ཟེ་གཉིས་ཀྱིས་གླེང་མོལ་བྱས་པ་དེའི་སྐོར་བགྲོ་གླེང་གནང་བཞིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསན་ཏེ་སྨྲས་པ། དགེ་སློང་དག་ཁྱེད་ཅག་གིས་དུས་ནམ་གྱི་ཚེ་ན་ཡང་། གཞན་གྱིས་སངས་རྒྱས་ཀྱི་ཆོས་ལ་སྐྱོན་བརྗོད་དང་དམའ་འབེབས་བྱས་པ་ཐོས་སྐབས། ཁོང་ཁྲོ་དང་ཞེ་སེམས། ཁྲོ་སེམས་སོགས་ནམ་ཡང་མི་གནང་རུང་། ཚོར་བ་དེའི་རིགས་ཀྱིས་སོ་སོ་རང་ཉིད་ལ་གནོད་པ་བྱེད། དེ་བཞིན་ཁྱེད་རྣམ་པས་དུས་ནམ་གྱི་ཚེ་ན་ཡང་། མི་གཞན་གྱིས་ངའམ་ཡང་ན་ངའི་ཆོས་ལ་བསྔགས་པ་བརྗོད་པ་ཐོས་སྐབས་ཀྱང་། དེ་ལ་དགའ་སྤྲོ་དང་ཡིད་ཚིམ་པའི་རྣམ་པ་སྟོན་དགོས་དོན་མེད། ཚོར་བ་དེས་ཀྱང་ཁྱེད་ཚོར་གནོད་པ་བྱེད། ལྟ་སྟངས་ཡང་དག་པ་དེ་ནི། དེ་འདྲའི་སྐྱོན་བརྗོད་བྱེད་སྐབས། ཆ་ཤས་གང་ཞིག་བདེན་པ་ཡིན་མིན་དང་། ཆ་ཤས་གང་ཞིག་རྫུན་པ་ཡིན་མིན་ལ་བརྟག་དཔྱད་བྱེད་དགོས། དེ་འདྲའི་ལྟ་སྟངས་ཤིག་འཛིན་ཐུབ་ཚེ། ཁྱེད་ཅག་གི་སློབ་སྦྱོང་ལ་གོ་སྐབས་འཕར་མ་ཐོབ་ལ། དངོས་འབྲེལ་གྱི་ཡར་རྒྱས་གོང་འཕེལ་ཡོང་གི་རེད། དགེ་སློང་དག་མི་མང་ཆེ་བས་སངས་རྒྱས་དང་ཆོས་དང་དགེ་འདུན་ལ་བསྟོད་བསྔགས་བྱེད་ཀྱི་ཡོད་ན་ཡང་། དེ་ནི་ཁོང་ཚོས་འུ་ཅག་གི་ཕྱིའི་རྣམ་པ་ཙམ་ཞིག་མཐོང་བ་ལ་བརྟེན་ནས་བྱུང་བ་རེད། ཁོང་ཚོས་དགེ་འདུན་པ་རྣམས་ཚངས་སྤྱོད་ལ་གནས་པ་དང་། འདོད་ཆུང་ཆོག་ཤེས་ཀྱིས་འཚོ་བ་དང་། ཞི་འཇམ་བག་ཕེབས་སུ་གནས་པ་ཙམ་ཞིག་མཐོང་བར་བརྟེན་བསྔགས་པ་བྱས་པ་མ་གཏོགས། ཁོང་ཚོས་དེའི་རྒྱབ་ལྗོངས་སམ། དེ་ལས་གཞན་པའི་གནས་ཚུལ་གང་ཡང་ཤེས་ཀྱི་མེད། ཆོས་ཀྱི་གནས་ལུགས་ཟབ་ཅིང་གཏིང་ཚུགས་པར་རྟོགས་པའི་སྐྱེ་བོའི་རིགས་ཀྱིས། བསྟོད་བསྔགས་དེ་ཙམ་བྱེད་གི་མ་རེད། རྒྱུ་མཚན་ནི། ཁོང་ཚོས་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་མའི་དོན་རྟོགས་པའི་གནད་ཀྱིས་རེད། ཡེ་ཤེས་དེ་ནི་ཟབ་ཅིང་རྒྱ་ཆེ་ལ། ཆེས་ངོ་མཚར་ལྡན་པ་ཞིག་སྟེ། སྤྱིར་བཏང་གི་ཚིག་དང་རྟོག་པ་ཐམས་ཅད་ཀྱི་ཕ་རོལ་ཏུ་སོན་པའི་ཡེ་ཤེས་ཤིག་གོ། དགེ་སློང་དག་སྤྱིར་ན་འཇིག་རྟེན་འདིའི་སྟེང་དུ། ལྟ་བ་དང་གྲུབ་མཐས་མཚོན་པའི་བགྲང་བ་ལས་འདས་པ་ཞིག་ཡོད་པ་དང་། རང་རང་གི་གྲུབ་མཐའི་དབང་གིས་ཕན་ཚུན་ལ་སྐྱོན་བརྗོད་དང་རྩོད་པ་སོགས་ཟམ་མི་ཆད་པར་ཡོང་གི་ཡོད། ངས་བརྟག་ཞིབ་བྱས་པར་གཞིགས་ན། ད་ལྟ་འཛམ་གླིང་འདིར་ལྟ་བ་དང་གྲུབ་མཐའ་སྟོང་ཕྲག་མང་བོ་ཡོད་དེ། དེ་དག་དེད་ན། ལྟ་བ་62སུ་འདུ། ཐར་བ་དང་ཐམས་ཅད་མཁྱེན་པའི་ལམ་འདིའི་དབང་དུ་བྱས་ནས་བལྟས་ཚེ། ལྟ་བ་62པོ་དེ་དག་ཐམས་ཅད་སྐྱོན་དང་ནོར་འཁྲུལ་གྱི་རང་བཞིན་ཅན་ཤ་སྟག་གོ། ཞེས་གསུངས། དེ་ལྟར་བཅོམ་ལྡན་འདས་ཀྱིས་ལྟ་བ་62པོའི་སྐྱོན་རྣམས་གསལ་ཞིང་གསལ་བར་འགྲེལ་བཤད་གནང་། དེ་ཡང་ལྟ་ངན་རེ་གཉིས་ལས་མངོན་མཐོར་གཏོགས་པ་18ནི། རྟག་པར་སྨྲ་བ་བཞི། ཁ་ཅིག་རྟག་པར་སྨྲ་བ་བཞི། མཐའ་དང་ལྡན་མི་ལྡན་དུ་སྨྲ་བ་བཞི། མཐར་མི་སྤོང་བར་སྨྲ་བ་བཞི། རྒྱུ་མེད་སྨྲ་བ་གཉིས་ཀྱིས་18དོ། ཕྱི་མཐར་གཏོགས་པ་44ནི། ཤི་བའི་རྗེས་སུ་ཡང་རྣམ་ཤེས་ཡོད་པར་སྨྲ་བ་སྟེ། འདུ་ཤེས་ཡོད་སྨྲ་16དང་། ཤི་བའི་རྗེས་སུ་རྣམ་ཤེས་མེད་པར་སྨྲ་བ་སྟེ། འདུ་ཤེས་མེད་སྨྲ་བརྒྱད། ཤི་བའི་རྗེས་སུ་རྣམ་ཤེས་ཡོད་པའང་མིན་ལ་ མེད་པ་ཡང་མིན་པར་སྨྲ་བ་སྟེ། གཉིས་མིན་སྨྲ་བ་བརྒྱད། ཁྱད་པར་སྨྲ་བ་རྣམ་གཉིས་ཀྱི་བདུན། ཚེ་འདི་ཉིད་ལ་གྲོལ་བར་ལྟ་བ་ལྔ་སྟེ་44འོ་ཞེས་གསུངས། དེ་ལྟར་བཅོམ་ལྡན་འདས་ཀྱིས་ལྟ་བ་དེ་དག་གི་སྐྱོན་རྣམས་གསལ་སྟོན་གནང་སྟེ་སྨྲས་པ། དཔེར་ན་ཉ་བ་མཁས་པ་ཞིག་གིས་ཉ་འཛིན་ཕྱིར། ཁོ་ཉ་རྒྱས་ཆུ་ནང་དུ་འཕངས་ཚེ། ཁོ་རང་གིས་གང་ཞིག་འཛིན་ནུས་པའི་ཉ་དང་། འབུ་ཤ་མིག་རྣམས་འཛིན་ཐུབ། ཉ་བ་དེས་ཉ་རྒྱས་ནས་ཕྱིར་འགྲོ་ཐབས་ལ་འབད་བཞིན་པའི་སྲོག་ཆགས་དེ་ཚོར་བལྟས་ཏེ། ཁྱེད་ཚོ་ཇི་ཙམ་གྱིས་མཐོན་པོར་མཆོངས་ན་ཡང་། ངའི་ཉ་རྒྱས་ནང་དུ་མར་ལྷུང་འགྲོ་བ་ལས། གཞན་གྱི་ཕྱི་རོལ་དུ་ཐོན་མི་ཐུབ། ཅེས་བཤད་ཀྱིན་རེད་ལ། ཁོས་བཤད་པ་དེ་བདེན་པའང་རེད། དེ་ལྟར་ད་ལྟ་ཡོད་བཞིན་པའི་ལྟ་གྲུབ་སྟོང་ཕྲག་མང་པོ་དེ་དག་ཀྱང་། ལྟ་ངན་62པོ་འདིའི་དྲ་བའི་ནང་དུ་མ་ཚུད་པ་གཅིག་ཀྱང་མེད། དགེ་སློང་དག། ཁྱེད་ཅག་ལྟ་བ་ངན་པ་དེ་དག་གི་དྲ་བར་མ་ཚུད་པར་གྱིས་ཤིག། དེའི་དྲ་བར་ཚུད་པ་ན། དུས་ཚོད་ཆུད་ཟོས་སུ་ཕྱིན་ཏེ། བྱང་ཆུབ་ཀྱི་ལམ་ཉམས་སུ་ལེན་པའི་གོ་སྐབས་བཟང་བོ་དེ་ཡང་ཤོར་འགྲོ། དེས་ན་ཚོད་དཔག་རང་བཞིན་གྱི་རྣམ་རྟོག་གི་དྲ་བར་ནམ་ཡང་མ་ཚུད་པར་གྱིས་ཤིག། དགེ་སློང་དག། ལྟ་གྲུབ་འདི་དག་ནི་སྐྱེ་བོ་རྣམས་ཀྱི་འདུ་ཤེས་དང་ཚོར་བ་ལས་བྱུང་བའི་ལོག་ལམ་དེའི་དབང་གིས་གྲུབ་ཡོང་བ་ཡིན་སྟབས། ཁྱེད་ཅག་གིས་དྲན་ཤེས་བསྟེན་ནས་ཚུལ་བཞིན་ཉམས་སུ་ལེན་མ་ཐུབ་ཚེ། འདུ་ཤེས་དང་ཚོར་བའི་རང་བཞིན་ངོ་མ་དེ་ནམ་ཡང་རྟོགས་མི་ཐུབ། ནམ་ཞིག་ཁྱེད་ཅག་གིས་འདུ་ཤེས་དང་ཚོར་བའི་རང་བཞིན་ངོ་མ་དེ་མཐོང་ཞིང་དེའི་རྩ་བ་བརྟོལ་ཐུབ་པ་ན། འདུས་བྱས་ཐམས་ཅད་མི་རྟག་པ་དང་རྟེན་འབྲེལ་གྱི་རང་བཞིན་དུ་རྟོགས་ཏེ། སེམས་ཁྲལ་དང་ཡིད་མི་བདེ་བ་དང་འཇིགས་སྐྲག་ལ་སོགས་པ་ཡང་། ཡང་ན་ལྟ་བ་ངན་པ་62ཀྱི་དྲ་བར་མི་ཚུད་པ་ཡིན་ཞེས་གསུངས་སོ། གསུང་གི་གདམས་པ་དེ་གནང་རྗེས། ཉན་ཐོས་ཀུན་དགའ་བོས་ཞབས་གོམ་མཛད་བཞིན་བཅོམ་ལྡན་འདས་ཀྱིས་གང་ཞིག་གསུངས་པའི་ཚིག་རེ་རེ་དམིགས་པ་གཏད་དེ་ཕྱིར་དྲན་གནང་ནས། འོ། མདོ་འདི་ནི་ཤིན་ཏུ་ནས་ཀྱང་གནད་ཆེ་བས། མདོ་འདི་ལ་མདོ་སྡེ་ཚངས་པའི་དྲ་བ་ཞེས་བྱས་ན་ལེགས། རྒྱུ་མཚན་ནི་འཇིག་རྟེན་འདིའི་སྟེང་ལྟ་གྲུབ་ནོར་བ་ཐམས་ཅད་མདོ་འདིའི་ནང་དུ་མ་འདུས་པ་མི་འདུག་གོ་སྙམ་དུ་དགོངས་སོ།